ལོ་རྒྱུས་28པ་ཡི་ལེའུ་བདུན་པ། ད་ལྟ་ང་ཚོ་ཧ་མ་ལ་སྲོག་ཐོག་ཏུ་གཏོང་དགོས་པའི་ཉེས་ཆད་དེ་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། རྒྱལ་པོ་དང་ཧ་མ་གཉིས་ཀ་མཉམ་དུ་རྒྱལ་མོ་ཨེས་ཏར་ཡི་གསོལ་སྟོན་གཉིས་པ་ལ་ཕེབས་པ་རེད། ཁོ་ཚོ་ཆང་འཐུང་བཞིན་ཡོད་པའི་སྐབས་སུ་རྒྱལ་པོ་ཡིས་ཡང་བསྐྱར་རྒྱལ་མོ་ལ་དྲིས་པ། ཁྱེད་ལ་ག་རེ་བྱེད་དགོས་ཀྱི་ཡོད། ངས་ཁྱེད་ལ་ག་རེ་དགོས་པ་ཚང་མ་སྤྲད་ཐུབ་ཀྱི་ཡོད། རྒྱལ་སྲིད་ཕྱེད་ཀ་ཡིན་ན་ཡང་ངས་ཁྱེད་ལ་སྤྲད་ཐུབ་ཀྱི་ཡོད་ཞེས་གསུངས་པ་རེད། ཨེས་ཏར་ཡིས་ལན་དུ་རྒྱལ་པོ་ལགས། འདི་ལ་ང་ཡི་རེ་བ་དེ་ཡོད། གལ་སྲིད་ཁྱེད་ཐུགས་སྙིང་པོ་ཡོད་པ་ཡིན་ན་ང་གསོན་པོ་གནས་དུ་བཅུག་ངས་མི་རྣམས་ལ་ཤི་དུ་མ་བཅུག་ང་དང་ང་ཡི་མི་མང་རྣམས་སྲོག་ཐོག་གཏོང་རྒྱུ་དང་རྩ་མེད་གཏོང་རྒྱུ་ལ་བཙོངས་ཚར་བ་རེད། གལ་སྲིད་ང་ཚོ་གཡོག་པོ་དང་གཡོག་མོ་བྱེད་རྒྱུ་ལ་བཙོངས་པ་ཡིན་ན། ངས་ཁྱེད་ལ་ཞུ་བ་དེ་འཐེན་དགོས་ཀྱི་མ་རེད་ཞེས་ཞུས་པ་རེད། དེ་ནས་རྒྱལ་པོ་ཡིས་རྒྱལ་མོ་ཨེས་ཏར་ལ། ལས་ངན་སྡུག་ཅག་བྱེད་མཁན་མི་དེ་སུ་རེད། ཁོང་ག་བ་ལ་འདུག་ཞེས་སྐད་ཆ་དྲིས་པ་རེད། ཨེས་ཏར་ཡིས་བརྗོད་པ། མི་ངན་དེ་ནི་ང་ཚོ་ལ་དགའ་གི་མ་རེད། ང་ཚོ་ཡི་དགྲ་བོ་རེད། མི་ངན་དེ་ནི་ཧ་མ་རེད་ཞེས་ཤོད་པ་དང་ཧ་མ་རྒྱལ་པོ་དང་རྒྱལ་མོ་ཡི་མདུན་དུ་ཞེད་སྣང་ཆེན་པོ་བྱས་པ་རེད། རྒྱལ་པོ་ཁོང་ཁྲོ་ཆེན་པོ་ལངས་ནས་ཕོ་བྲང་གི་ཕྱི་ལ་མེ་ཏོག་ལྡུམ་ར་ནང་དུ་ཕྱིན་པ་དང་ཧ་མ་ནང་དུ་བསྡད་ནས་རྒྱལ་མོ་ཨེས་ཏར་ལ་སོ་སོའི་མི་ཚེ་སྐྱོབ་པའི་ཆེད་དུ་ཞུ་བ་འཐེན་པ་རེད། ཧ་མ་ཡིས་ཨེས་ཏར་ལ་སོ་སོའི་མི་ཚེ་སྐྱོབ་པའི་ཆེད་དུ་ཞུ་བ་འཐེན་ནས་ཕྱག་འཚལ་འགྲོ་ཡོད་པའི་སྐབས་སུ་མོ་ཡི་སྟེང་དུ་རིལ་འགྲོ་བ་རེད། སྐབས་དེ་དུས་རྒྱལ་པོ་མེ་ཏོག་ལྡུམ་ར་ནས་ལོག་སྟེ་དེ་མཐོང་བ་དང་། རྒྱལ་པོ་ཡིས་སྐད་ཤུགས་ཆེན་པོས། མི་ངན་དེ་ཡིས་ང་ཡི་ཕོ་བྲང་ནང་དུ་ང་ཡི་སྐྱེ་དམན་ལ་བཙན་དབང་གཏོང་གི་འདུག་ཞེས་པའི་སྐད་བརྒྱབ་པ་དང་། དེ་ནས་ལས་བྱེད་པ་རྣམས་ཡོང་ནས་ཧ་མ་ཟིན་པ་རེད། དེ་ནས་རྒྱལ་པོ་ཡིས་ལས་བྱེད་པ་ཞིག་གིས་ཞུས་པ། ཧ་མ་ཡི་ཁང་པ་འཁྲིས་སུ་ཀ་བ་རིང་པོ་ཞིག་འདུག་ཀ་བ་དེ་ནི་ཁྱེད་ལ་རོགས་པ་བྱེད་མཁན་མོར་ཏེ་ཀ་ཡི་བསད་པའི་ཆེད་དུ་ཧ་མ་ཡིས་བཟོས་པ་རེད་ཞེས་ཞུས་པ་རེད། དེ་ནས་རྒྱལ་པོ་ཡིས་ཀ་བ་དེ་ཡི་སྟེང་དུ་ཧ་མ་བསད་དགོས་པའི་བཀའ་གནང་བ་རེད། ཧ་མ་ཡིས་མོར་ཏེ་ཀ་ཡི་བསད་པའི་ཆེད་དུ་ཀ་བ་བཟོས་པ་དེ་ཡི་སྟེང་དུ་སོ་སོ་རང་ཉིད་ཀྱི་སྲོག་ཤོར་བ་རེད། དེ་ནས་རྒྱལ་པོ་ཁོང་ཁྲོ་ལས་འགྱངས་པ་རེད།